རེད་ཇོ་རེད། ཆིག་མེད་ནི། ཆིག་མེད་ནི་དུ་ཀུ། སྣེ་ལེན་ཁང་དེ་ཇོ་གི་ཁྱེད་མི་ནི་ཟིག་རིག་བཏང་ནི་མ་ར། འདི་རྒྱ་ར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 ། ཡ་ཞི་མོ། འདི་རྒྱ་གར་འགྱོ་སོ། ལམ་ཁ་གི་སྣེ་ལེན་ཁང་རེད། ཨོ་རེད་རེད་རེད། ཁྱེད་གཉིས་ཕུ་ནི་ས་དུ་འགྱོ་ནི་ཡིན་པས། ཨོ་ཡིན་ནོ། ཨོ་དེ་ལ་ཤུགས་དང་ཤུགས་དང་། ཡ་ཡ་ཡ། མི་ར་སྡོད་དྲ། མ་མ་མ། མི་དགོས་མི་དགོས། ཡིན་དགོས་ནི་ཞི་མོ་ཡ་རབས་ཟིག་དགོས། ཨ་ནི་ཁྱེད་གཉིས་འདི་ཡར་ཨ་ནི་རྒྱ་གར་འགྲོ་ན་ཨ་ནི་ཡིག་ཆ་མང་པོ་བཟོ་དགོས་ར། ཨ་ནི་ཡིག་ཆ་དེ་བཟོ་ཡ་ན་ཨ་ནི་ཁྱེད་གཉིས་མིང་དང་ཨ་ནི་ཕ་ཡུལ་དུ་བསྡད་ནས་དེ་ཨ་ནི་གསལ་བོ་ཞིག་ལབ་ཤོག་ཁྱེད་ཀྱི་དེ་མ་གོ་དེ། ཁྱེད་རང་ནི་ཕ་ཡུལ་གང་ཡིན། ཨོ་ཕ་ག་ཡོད་དེ་ནི་ཕ་ག་ཡོད་ནི་མ་རེད་ཞི་མོ། དེ་ངི་ནི་ཡོད་དེ་འབྲོག་པ་ཡིན་ནི་རེད། ཅིག་ཡོད་ནོ་ད་ལུག་ཟིག་300་400་དེ་དེ་ནི་ནོར་ཟིག་མ་རེད་མ་རེད། ངས་དེ་ལ་ཡིན་མེད། ཁྱེད་རང་ཨ་ནི་གཅིག་ན་སྐྱེ་བ་ར། ཨ་མའི་གྲོད་ཁོག་ན་སྐྱེ་བ་ར། ཨ་ནི་སྐྱེ། ཨ་མའི་གྲོད་ཁོག་ནང་ནས་མི་སྐྱེ་ས་ཐོངས་མི་སྐྱེ། ཨ་མའི་གྲོད་ཁོག་ན་སྐྱེ་ན་ཨ་ནི་ས་ཆ་ཞིག་སྐྱེ་བ་ར། འོ་ས་ཆ་དེའི་མིང་ལབ་ཤོག་ཟེར། ས་ཆ་དེ་ནས་སྐྱེ་ནི་ས་དེ་ངི་ནས་སྐྱེ་རྡོ་ཧྲུམ་ཅིག་ནས་ཐོན་འབྱོར་ཀྱང་མི་དགོས་ཡིན། ཨ་དེ་པོ་ལ་དེ་ལ་ཡིན་མེད། ཨ་ནི་ང་ཚོ་ན་ནི་ཨ་མདོ་དབུས་གཙང་ཁམས་པ་ལ་གསུམ་ཡོད་ར། འོ་དེའི་ནང་ནས་ནི་གང་ནས་སྐྱེས་རེད་ཟེར། དེ་ཡིན་དེ་མོ་དེ་ར་ཅག་གི་ཡོད་དམ། ད་དེ་མོ་དབྱེ་བ་དེ་མང་བ་མང་བ་དེ་བཤད་དགོས་ནི་མ་རེད། ཧར་བོད་ནས་ཡོང་ནི་རེད་ཟེར་ཐོང་ར་བྱུང་ཡིན་ཟེར་སོང་། ཁོ་ལ་དེ་རྩ་བ་ནས་འགྲིག་གི་མ་རེད། དེ་སྐད་བྱས་ཡོད་ན་ཨ་ནི་བོད་ནས་གསར་དུ་འབྱོར་བའི་མང་པོ་ཞིག་ཨ་ནི་སྣེ་ལེན་ཁང་བརྒྱུད་དེ་བོད་ནས་རེད་ལབ་ན་ཨ་ནི་ང་རྒྱ་གར་གཞུང་ཚབ་ཁང་ལ་ཨ་ནི་ང་ཚོ་ཐོ་དེ་ཡག་པོ་རྒྱག་ཐུབ་ཀྱི་མ་རེད། སོང་ཙང་ཨ་ནི་ཁྱེད་རང་གི་ཕ་ཡུལ་སྐྱེས་ས་དེ་གང་ཡིན་ཨ་ནི་ཡག་པོ་ཞིག་བཤད་ཤོག་ད་ཨ་ཙི་ཙི་གི་མ་གོ་དེ། ཁྱེད་ཡང་བསྐྱར་དུ་ཤོག་དེ་བྱས་ན་པཱ་ལགས་ཨ་ནི་ཁྱེད་རང་སི་ཊེ་ཊི་ག་བ་ནས། སི་ཊེ་ཊི་ཟེར་ན། ཨ་ལ་དགོངས་པ་མ་ཚོམ། ཨ་ནི་ང་ཨིན་སྐད་ལ་ལབ་ཤོག་སོང་། ཨ་ནི་སོང་ཙང་ཨ་ནི་ཁྱེད་རང་རྫོང་ག་བ་ནས་རེད་ཟེར། རྫོང་དེ་ནི་ཤེས་སྐོར་ན་རེད་མོ། དགོངས་པ་མ་ཚོམ། ངས་རྒྱ་མི་སྐད་ཤེས་ཀྱི་མེད། ཨ་ནི་ང་ཚོ་ནི་འདི་ལ་ཡིན་ད་ནི་ག་ལ་ན་གོང་ས་མཆོག་གིས་ཨ་ནི་བོད་སྐད་གཙང་མ་རྒྱག་ཤོག་ཞེས་གསུང་གི་ར། དེ་མི་ཚད་ནི་དམིགས་བསལ་ནི་དེ་རིང་ལྷག་དཀར་དུས་ཆེན་རེད། ང་ཚོ་གང་ཐུབ་ཐུབ་ཨ་ནི་བོད་སྐད་གཙང་མ་རྒྱག་ཨ་ནི་ཊྲའི་མང་པོ་བྱེད་དགོས་རེད། ཨོ་ལེ་ར་ངས་བོད་སྐད་གཙང་མ་མ་རྒྱབ་ནི་ར་ཅིག་མིན་འདྲ་ར། ང་རྒད་པོ་ར་ངོ་མ་ཁུར་ཡོད་ནི་མ་རེད་གོ། བར་སྐབས་ཟིག་ག་བོད་སྐད་གཙང་མ་རྒྱག་མ་ཆག་རྒྱུ་སྐབས་ཟིག་ག་བྱང་ཐང་ནི་རེད་ཡ། དེ་ཟིག་ནས་ཁྱོད་རང་ལངས་པ་ཟིག་གི་དེ་ཟེར་ནས། བོད་སྐད་ཀྱི་ནང་དེར་དབྱིན་ཇི་བྱས་བཏང་ནི་ད། རིན་པོ་ཆེ་ཚང་གི་ར་བོད་སྐད་གཙང་མ་ཡིན་གསུང་ཡོད་ནི་རེད། ག་རེ་ལབ་ཁོ་ལ། ཅི་ཙམ་ཟིག་ང་ལ་ཉེས་ཚར་ལི་ཡོད། ཅི་ཙམ་ཟིག་ང་ལ་ཌི་སི་ཊརབ་བྱེད་ལི་ཡོད། གལ་སྲིད་ཁྱེད་རང་གིས་ཨ་ནི་ག་ཐོ་རྒྱག་ཡ་མེད་ན་ཕེབས་རོགས་གྱིས། ཨ་ནི་ད་དུང་བོད་ནས་གསར་དུ་འབྱོར་མང་པོ་ཡོད་ར། ང་ཁོ་ཚོ་གང་ཚ་ཐོ་རྒྱག་དགོས་འདུག་ཌི་སི་ཊརབ་ཞེ་དྲག་མ་བྱེད་ཨ། ད་འདི་བདེ་གི་ཞི་མོ་ཀོ་རང་དུ་དོ། གསར་འགྱུར་བཟོ་དང་རྙོག་དྲ་ཚ་ཞིག་འདུག་ཡག་པོ་ཞིག་མ་ལབ་ནི་ར་ཅིག་མི་འདྲ་ར་བ་ཅིག་ཡ་ཞི་མོ་ད་ཁྱོད་ཧོ་མ་ལོང་གོ། ངས་ད་སོང་ན་ཁྱོད་ཀི་རིག་སི་དེ་ནོ་དེ་ཡ་ད་ནི་ང་ཐོ་རྒྱུ་རེད། ས་ཆའི་མིང་ལབ་ཤོག་ས་ཆ་གི་མིང་ད། ཀན་སུའུ་ཧྲིན། ཀན་སུའུ་ཧྲིན། ཁྱེད་ཨ་ནི་འདི་ཌི་སི་ཊརབ་མ་བྱེད། ང་ན་ཕར་བཞུགས་དང་ནི་ངས་ཁྲིད་གོ། ལོ་ཚང་དེ། ཁོ་ལ་ཁྱེད་རང་མར་བཞུགས་དང་། ཨོ་ཡ། ཁྱེད་རང་མིང་ལབ་ཤོག་མིང་། མིང་། གོ་ཐལ་ཁར་ག་ཐོ་ཆེ། རྒྱ་ར་ར་ར་ཁ་ཏུ་ཐོ་དགོས་ས་མི་དགོས་ས་ཚང་མ། ངའི་མྱིང་བསོད་ནམས་ཚེ་རིང་ཟེར་གོ། བསོད་ནམས་ཚེ་རིང་། ཚེ་རིང་མ་རེད་གོ། ཚེ་རིང་། ཁོ་ལ་ནི་རྙོག་དྲ་ཚ་ཟིག་འདི་ངས་ཚེ་རིང་ལས་ཁྲིད་དོ། ག་རེད། ཨ་ལ་ལ་ལ་ཡོན་ཏན་འདི་ཀོ་ཡོད་ས་རང་ཅིག་ནི་ཤ་སེ་སོང་འདུག་ར། ཧའོ། ཡིག་ནོར་ཟིག་བྲིས་འདུག་འདི་ཅི་རེད། འདི་ན་འདི་མོ་ཡིག་ནོར་ཟིག་བྲིས་བཏང་། ཀ་བ་ཐུག་གི་འདི། མི་ཉུང་བ་ས་ན་རོ་སོ་ལྟ་བཞག་སོ་ཟིན་རུམ་འདི་ཅི་ཀ་ས་ན་རོ་སོ་ལྟ་བཞག་སོ་ར། ཡང་འདི་ཀ་ད་ས་གང་ལྟར་ཀྱང་ནི་སོན་ནི་རེད་ཤག་ནི། གང་ལྟར་ཀྱང་སོན་ནི་རེད་ཤག་ཅི་ཁུ། ཀ་ས་ན་རོ་སོ་ལྟ་བཞག་སོ་བསད་བཏང་ནི་གོ་སོ་ཅི། ན་ཚང་མ་58ལོ་མ་བུ་ཁོང་གི་དབུ་ཁ་ནས་མ་གསོན་ནི་གི། ད་རྒྱ་གར་འགྱོ་ནི་ལམ་ཁ་ནས་ཤི་བོ་འདི་གསོད་རྒྱུ་ཡི་སོང་ད་ར། ཨ་ཅེ་པཱ་ལགས་ཁོ་ཡི་ཁོང་ཁྲོ་མ་ཟ་ད། ཨ་ནི་ངས་བོད་སྐད་བོད་ཡིག་ཡག་པོ་ཤེས་ཀྱི་མེད། ཨ་ནི་སོང་ཙང་ཨ་ནི་དེ་ལ་ཡིག་ནོར་མང་པོ་ཐེབས་འདུག་ཨ་ནི་ངས་མགྱོགས་པོ་མགྱོགས་པོ་ཁོ་རེག་ཤན་བྱེད་དགོས། ཨ་ནི་དགོངས་པ་མ་ཚོམ། ཁྱེད་རང་ཅིག་ཁུལ་ཌའུན་བྱེད་ད། མྱིང་གི་དག་ཆ་ཟིག་ར་འབྲི་མི་ཤེས་ནི་རྐུབ་བཀྱག་འདི་ཤི་རི་གོ་ད་བན་ཆེན་པོ་ཞིག་མ་བྱུང་ད་རེད། ད་བྱང་གི་རྒྱ་གར་ཟིག་ཡོད་ར་སོང་ད་ནི། ཁོས་ཟླ་བ་ཁ་ཤས་ཟིག་བོད་ཡིག་ཟིག་སྦྱངས་ནས་ཅིག་དེ་མོ་ཟིག་ར་བསམ་ནི་ཡིན་ད་ར། ད་ལྟ་རང་ཨ་ཤི། ད་ལྟ་དེ་གི་ཡར་སོང་དུ་ནི་རང་གི་རྩ་བའི་བླ་མ་ཞིག་མཇལ་བཏང་ནས་ད་ཕྱིར་བོད་ར་འཇུ་ཆི། བོད་ར་སོང་ནས་རང་གི་རང་བཟང་ཡར་ལ་ད་ཅི་ཧྲ་གོ། ཨ་པོ་ལགས། མྱིང་གི་དག་ཆ་ཟོ་མི་ཤེས་ནི་ཚུལ་འཇུ་ནི། ཨ་པོ་ལགས་པོ་ལགས། ཨ་ནི་ཁྱེད་རང་གི་ཤེས་ཤེས་བཏང་ན་འགྲིག་འདུག་ར་ཡ། ཨ་ནི་འདི་ག་ལོ་དེ་རིང་ཨ་ནི་ང་ཚོ་ཨ་ནི་བཱས་དང་པོ་དེ་མི་འདུག་ཨ་ནི་སང་ཉིན་ཞོགས་ཀས་ཨ་ནི་ཕྱི་དྲོ་རྒྱ་གར་ཨ་ནི་ཕེབས་ཆོག་བཱས་དང་པོ་དེ་ཡོད་རེད། ཨ་ནི་དེ་རིང་དགོང་དག་ཨ་ནི་དེ་ལ་བཞུགས་དགོས་ར། མཚན་གཅིག་བཞུགས་དགོས་རེད། སོང་ཙང་ཨ་ནི་དེ་ལ་ཨ་ནི་ཉལ་ས་ཚང་མ་ཨ་ནི་གྲ་སྒྲིག་བྱས་ཡོད་རེད། ཨ་ནི་ཁྱེད་ཡ་དེ་རིང་ཨ་ནི་དེ་ལ་བཞུགས། ཨ་ནི་སང་ཉིན་ཞོགས་པ་བཱས་དང་པོ་ན་ཨ་ནི་ཁྱེད་ཡ་རྒྱ་གར་སྐྱེལ་ཡོད། ཨ་ཟི་ཟི་མ་ཁོ་ཏར་སོང་ཉལ་དགོས་ནི་རེད། ཨོ་རེད་རེད། ཉལ་དགོས་རེད། ཨོ་ཡ་ཡ། ཨེ་མ་ཟེར་ཨ་ཡ། ཡ་ད་འགྱོ། སོང་ཉལ་དགོས་རེད། ཨེ་རྨོ་ལགས་རྨོ་ལགས། ཁྱེད་རང་ག་པར་ཕེབས། རྨོ་ལགས་རྨོ་ལགས་གང་ཕེབས་པ་ཡིན་འདུག་གོ། ཁྱེད་ང་ཉལ་སོང་ཉུལ་ཟེར་ནི་མིན་ནི་འོ། མ་རེད་སྤོ་ལགས། ཁྱེད་ནས་ཁྱད་མཚར་ཞིག་འདུག་འདི་ག་ལ་བ་ང་ཚོ་འདི་ལ་ཨ་ནི་སྒྲིག་སྲོལ་ག་ནས་ཨ་ནི་བུ་མོ་དང་ཕོ་ཡ་ལོགས་ཀ་ལོགས་ཀ་བསྡད་དགོས་རེད། ལོགས་ཀ་ལོགས་ཀ་དུ་ངོ་གཉིས་ཀ་བཟའ་བ་གཉིས་ཀ་རེད། འདི་ད་ཧ་གོ་སོང་ར། འདི་ཧ་གོ་སོང་ར། ཡིན་ན་ཡང་སྒྲིག་སྲོལ་ལ་ག་ལ་ལོགས་ཀ་བུ་དང་བུ་མོ་ལོགས་ཀ་མཚན་གཅིག་མཉམ་དུ་མ་བསྡད་གལ་བ་མ་རེད། ཨ་ནི་ལོགས་ལོགས་བསྡད་རོགས་བྱེད། དེ་ནི་སྒྲིག་སྲོལ་ལོ་མི་འབབ་བྱེད་དུ་ཡ་ཅི་ཅུང་གོ་ཨ་བཟའ་ཚང་མ་ནི་དེ་ནི་མིན། ཁྱེད་ནི་དངོས་གནས་རྙོག་དྲ་ཚ་ཞིག་འདུག་ཡ་ཡ། ཨ་ནི་ཁྱེད་མཉམ་དུ་ཁྱེར་རྒྱུ་ར། ཁྱེར་རྒྱུ་ཡིན་ན་ཡང་ཕུ་ན་བུ་མོ་ཡོད་མ་ད་བུ་རྐྱང་རྐྱང་རེད། ཁྱོད་ཀྱིས་རང་གི་བཟའ་ཚང་ར་རང་ག་མི་དབང་ན་འགྱོ། ཨེ་སྤོ་ལགས་སྤོ་ལགས་སྤོ་ལགས། ཨ་ནི་ངས་ཁྱོད་ཡག་ཅེས་ལབ་གི་ཡོད། ཨ་ནི་ཕུ་ན་རྐུ་མ་མང་པོ་ཡོད། དཔེ་ཆ་བདག་པོ་ཡོད། བརླག་པ་ན་ང་ཚོ་འགན་ཁུར་གི་མ་རེད་ད། ཨ་ལས་ཁྱེད་སེམས་ཁྲལ་བྱ་མི་དགོས་ན། འདི་དུས། འདི་ག་ཅི་དུས། འདི་དུས། འདི་དུས། བརྙན་འཕྲིན་སྒྲིག་སྦྱོར་བ་རྩ་རྐང་དྲུག་འཁྲབ་གཞུང་རྩོམ་པ་པོ་རྩ་རྐང་དྲུག་འཁྲབ་ཁྲིད་པ་རྩ་རྐང་དྲུག་དང་ཀུ་ཤུ་ལྷ་མོ་ཀརྨ་བཅས་ཡིན།